རྗེས་སུ་ལ་ཡ། སུ་ར་རུ་དུ་ན་ལ་ཏུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་ཞེས་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ས་སུ་ག་བ་ག་མཐར་ཏུ། ང་དང་ན་མ་ར་ལ་ཏུ། འ་དང་མཐའ་མེད་ར་དང་རུ་ཟེར། དེ་བར་དུ་ལ་ཡ། འོ་ལ་དོན་ཅན་གྱི་རྣམ་དབྱེ་ཤེས་དགོས། ལ་དོན་ཅན་གྱི་རྣམ་དབྱེ། ག་འདྲ་རེད་ཟེར་ན། སུ་ར་རུ་དུ་ན་ལ་ཏུ། ལ་དོན་རྣམ་པ་བདུན་ཡིན་ཏེ་ཟེར་དུས་ཙམ་པ་ལ་དོན་བདུན་ངོས་བཟུང་བ་རེད། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཟེར་ལབ་དུས་ཙམ་པ་ལ་དོན་བདུན་པོ་དེ་འགྲོ་ས། དོན་གྱི་འགྲོ་ས་གཅིག་དང་སྒྲ་ཡི་འགྲོ་ས་གཅིག་ཁག་གཉིས་བཤད་རྒྱུ་རེད། དེ་ལ་ཡང་དོན་གྱི་འཇུག་ཚུལ་དང་སྒྲ་ཡི་འཇུག་ཚུལ་ཟེར་གྱི་རེད། བྱས་ཙང་དོན་གྱི་འཇུག་ཚུལ་དེ་ག་འདྲ་རེད་ཟེར་དུས་ཙམ་པ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་བྱས་པ། བཞི་པ་དགོས་ཆེད་བྱས་པ། རྣམ་དབྱེ་གཉིས་བཞི་ཟེར་དང་། བདུན་པ་དང་ཟེར་དུས་རྣམ་དབྱེ་བདུན་པ་སྟེ་ནི་ཟེར། དེ་ཉིད་ཟེར་དུས་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ཟེར། ཚེ་སྐབས་ཟེར་དུས་རྣམ་དབྱེ་བདུན་པའི་ནང་ཚན་ཚེ་སྐབས་ཟེར། འོ་བྱས་ཙང་། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་རྣམས་ལ་འཇུག་བྱ། ད་སྒྲ་ཡི་འཇུག་ཚུལ་ག་འདྲ་རེད་ཟེར་ལབ་དུས་ཙམ་པ། རྗེས་འཇུག་སོ་སོའི་རྗེས་སུ་འཇུག་སྟངས་དེ་ལ་སྒྲ་ཡི་འཇུག་ཚུལ་ཟེར། བྱས་ཙང་ས་སུ་བྱས། རྗེས་འཇུག་སའི་རྗེས་ལ་ལ་དོན་སུ་བྲིས་བྱས། ག་བ་ག་མཐར་ཏུ་བྱས། རྗེས་འཇུག་ག་བ་ད་དྲག་གི་རྗེས་ལ་ལ་དོན་ཏ་ཞབས་ཀྱུ་ཏུ་འབྲི་དགོས་རེད་ཟེར། ང་ད་ན་མ་ར་ལ་དུ་བྱས། རྗེས་འཇུག་ང་ད་ན་མ་ར་ལ་གི་རྗེས་ལ་ལ་དོན་དུ་འབྲི་དགོས་རེད་ཟེར། འ་དང་མཐའ་མེད་ར་དང་རུ་ཟེར་དུས་ཙམ་པ་ཚིག་ལྷུག་ཡིན་ན། ཚིག་ལྷུག་མ་ཡིན་ན། འོ་དེ་ནི་རྗེས་འཇུག་འ་དང་མཐའ་མེད་ཀྱི་རྗེས་ལ་ར་བྲིས་ན་འགྲིག་གི་རེད། རུ་བྲིས་ན་འགྲིག་གི་རེད། ཚིགས་བཅད་ལ་ཡང་ཁྱད་པར་ཡོད་རེད། ཚིག་ལྷུག་ལ་ཁོ་ནི་ག་བྲིས་ན་འགྲིག་གི་རེད། འོ་བྱས་ཙང་དེ་འདྲ་བྱས་པ་ཡིན་ཙང་། དེ་ལ་ཡང་སྒྲ་ཡི་སྦྱོར་ཚུལ་བྱས། བྱས་ཙང་སྐབས་འདི་ལ་ཡང་རྣམ་དབྱེ་དེ་ཚོ་དེ་མཁྱེན་དགོས་ཡ་ཁོ་ཞེ་དྲག་གལ་ཆེན་པོ་རེད། རྣམ་དབྱེ་དེ་ཚོ་མཁྱེན་དགོས་ཡ་ཞེ་དྲག་གལ་ཆེན་པོ་རེད། སུམ་ཅུ་པའི་ནང་ལོགས་ལ་ཡང་བརྗོད། བསྟན་བྱ་གལ་ཆེ་ཤོས་དེ་ག་རེ་ཟེར་ན་རྣམ་དབྱེ་བདུན་པོ་དེ་རེད། བྱས་ཙང་དེ་འདྲས་བྱས་པ་ཡིན་ཙང་རྣམ་དབྱེ་དང་པོ་དེ་མིང་ཡིན་པར་སོང་ཙང་མིང་དེ་མིང་གི་མངོན་བརྗོད་ནང་ལ་བཤད་པ་མ་གཏོགས་པའི་སུམ་ཅུ་པའི་སྐབས་སུ་དམིགས་བསལ་གྱི་ཞེ་དྲག་རྒྱས་པོ་གསུང་གི་མ་རེད། ཡིན་ན་ཡང་དོན་དེ་ངོ་བོ་ཙམ་སྟོན་པ་མ་གཏོགས་ཁྱད་པར་མི་སྟོན་པའི་མིང་ཟེར་མཁན་དེ་རྣམ་དབྱེ་དང་པོའི་མཚན་ཉིད་རེད། རྣམ་དབྱེ་དང་པོའི་དཔེ་བརྗོད་ག་རེ་རེད་ཟེར་ན། བུམ་པ་ཟེར་བ་འདྲ་པོ། ཀ་བ་ཟེར་བ་འདྲ་པོ། དེབ་ཟེར་མཁན་འདྲ་པོ། སྨྱུ་གུ་ཟེར་མཁན་འདྲ་པོ། སྣག་ཚ་ཟེར་མཁན་འདྲ་པོ། འོ་དེ་རྗེས་ད་མིང་གང་ཡིན་པ་དེ་འོ་རྣམ་དབྱེ་དང་པོའི་དཔེ་བརྗོད་རེད། ད་དེ་ནས་རྣམ་དབྱེ་གཉིས་པ་རེད། རྣམ་དབྱེ་གཉིས་པའི་མཚན་ཉིད་ལ་ཡང་བྱ་བའི་ཡུལ་ལ་བྱ་བ་བྱེད་པ་གཙོ་བོར་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཟེར་གྱི། ག་རེ་ཟེར། བྱ་བའི་ཡུལ་ལ་བྱ་བ་བྱེད་པ་གཙོ་བོ་སྟོན་པའི་ལ་དོན་ཅན་རྣམ་དབྱེ་ཟེར་དེ་ག་རེ་ཟེར་རེད་ཟེར། དཔེར་ན་ཤར་དུ་འགྲོ་ཟེར་ལབ་པར་ཆ་བཞག་དཔེ་བརྗོད་དེ་འདྲའི་ཅིག་འགྲེལ་བཤད་བྱས་པ་ཡིན་ན། བྱ་བའི་ཡུལ་ག་རེ་ཟེར་ན་ཤར་རེད། བྱ་བ་ག་རེ་ཟེར་ན་འགྲོ་བ་རེད། བྱ་བའི་ཡུལ་ཤར་གྱི་སྟེང་དུ་བྱ་བ་འགྲོ་བ་དེ་སུས་སྟོན་དགོས་ཟེར་ན་ལ་དོན་ད་ཞབས་ཀྱུ་དུ་གིས་སྟོན་གྱི་ཡོད་རེད་ཅེས་པ་རེད། ཤར་དུ་འགྲོ་བ། ད་འོ་ན་ཤར་དུ་འགྲོ་ཟེར་མཁན་གྱི་དེ་ཡི་གེ་གསུམ་པོ་དེའི་ནང་ནས་རྣམ་དབྱེ་གཉིས་པ་དེ་ག་རེ་རེད་ཅེས་ལབ་ཡིན་ན། འོ། དེ་གསུམ་ཆ་ལ་ཚོགས་པའི་འོ་ངག་གི་ནུས་པ་དེ་ལ་ཡང་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར། ད་འོ་ན་ རྗེས་འཇུག་སོ་སོའི་རྗེས་སུ་རྣམ་དབྱེ་གཉིས་པའི་དཔེར་བརྗོད་ག་འདྲས་སེ་འདོན་དགོས་རེད་ཅེས་ལབ་པ་ཡིན་ན། ད་འདི་ག་རེད། ལག་ཏུ་ལེན་ཟེར་ག་གི་རྗེས་ལ་ཡ། ང་གི་རྗེས་ལ་ཡ་གཞུང་དུ་བཀོད་ཟེར། ད་གི་རྗེས་ལ་ཡ་བོད་དུ་བསྐྱོད་ཟེར། ན་གི་རྗེས་ལ་ཡ་གཞན་དུ་སྤྲད་ཟེར། བ་གི་རྗེས་ལ་ཡ་ཁབ་ཏུ་བརྒྱུས་ཟེར། མ་གི་རྗེས་ལ་ཡ་ལམ་དུ་བཞུད་ཟེར། བཞུད་ཟེར་ན་འགྲོ་བ་རེད། འ་གི་རྗེས་ལ་ཡ་མཐའ་རུ་སྐྱེལ་ཟེར། ར་གི་རྗེས་ལ་ཡ་ཤར་དུ་བལྟས་ཟེར། ལ་གི་རྗེས་ལ་གྲལ་དུ་བསྡད་ཟེར། ས་གི་རྗེས་ལ་ཡ་གཡས་སུ་བསྐྱོད་ཟེར། ཐ་མའི་རྗེས་ལ་ཡ་མེར་འབུད་ཟེར། མེར་ཟེར་དུས་ར་དེ་ལ་དོན་རེད་པ། ད་ད་རྗེས་ལ་ཡ་ཡུལ་ཀུན་ཏུ་ཕྱིན་ཟེར། ཡུལ་ཀུན། འོ་བྱས་ཙང་རྣམ་དབྱེ་གཉིས་པའི་དཔེར་བརྗོད་དེ་རེད། ད་དེ་ནས་རྣམ་དབྱེ་བཞི་པ་རེད། ལ་དོན་ཅན་གྱི་རྣམ་དབྱེ་བཞི་པ། བྱས་ཙང་རྣམ་དབྱེ་བཞི་པའི་མཚན་ཉིད་ག་རེ་ཟེར་ན། སི་ཏུ་པཎ་ཆེན་གཞིར་བཟུང་བྱས་པ་ཡིན་ན། བྱ་བའི་ཡུལ་དེའམ་དེ་དང་འབྲེལ་བའི་ལས་ལ་ཕན་འདོགས་པའི་རྣམ་དབྱེ་བྱས་པ་རེད། ག་རེ་ཟེར་གི་རེད་ཟེར་དུས་ཙམ་པ་སི་ཏུ་པཎ་ཆེན་གྱིས་དཔེར་ན། སློང་མོ་པར་ཟས་སྦྱིན་ཞེས་ལབ་ཡིན་ན། བཞི་པ་དགོས་ཆེད་ཡིན་པར་ཆ་བཞག་པར་རྩྭ་སྦྱིན་ཞེས་ལབ་ཡིན་ན་བཞི་པ་དགོས་ཆེད་ཡིན་པར་ཆ་བཞག་བྱས་ཙང་བྱ་བའི་ཡུལ་དེའམ་དེ་དང་འབྲེལ་བའི་ལས་ལ་ཕན་འདོགས་པའི་རྣམ་དབྱེ། ཡང་དེ་མིན་པ་བྱས། མཁས་པའི་གསུང་རྒྱུན་ལ་ཡང་ཆ་བཞག་པ་ཡིན་ན། བྱ་བ་དང་དགོས་པ་གཉིས་ཀྱི་ནང་ནས་དགོས་པ་གཙོ་བོར་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ། འདི་ག་རེ་ཟེར་ན་ང་ཚོ་ག་རེ་ཤེས་དགོས་ཟེར་ན། སྒྲའི་བསྟན་བཅོས་ཅིག་ཤེས་ཀྱི་ཡོད་རེད་བ། སྒྲ་འགྲོ་སྟངས་ཅིག་ཤེས་ཀྱི་ཡོད་རེད་བ། བྱས་ཙང་དོན་དུ་ག་རེ་བསྟན་གྱི་ཡོད་ན་མེད་ན་ཁྱད་པར་ཡོད་མ་རེད། ཁོ་རང་བོད་ཀྱི་ཚིག་གི་དངོས་སུ་དགོས་པ་ཅིག་ཟིན་གྱི་འདུག་ན། འོ་དེ་ལ་ཡང་བཞི་པ་དགོས་ཆེད་ཟེར། བཞི་པ་དགོས་ཆེད་ཟེར། བྱས་ཙང་དེའི་གཞི་བཟུང་བྱས་ཡོང་དུས་ཙམ་པ་པར་རྩྭ་སྦྱིན་ཟེར་ན་བཞི་པ་དགོས་ཆེད་མ་རེད། སློང་མོ་པར་ཟས་སྦྱིན་ཟེར་ལབ་ན་བཞི་པ་དགོས་ཆེད་མ་རེད། ཕན་ཅིག་ཐོགས་ཀྱི་ཡོད་འདུག་ཕན་ཐོགས་ཀྱི་ཡོད་རེད་པ་ཞེས་ལབ་ཡིན་ན་མ་ཁྱབ་རེད། མ་ཁྱབ་རེད། ག་རེ་ཟེར་དུས་ཙམ། ཁོས་སྒྲ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ཙང་སྒྲ་ཁོ་རང་ལ་དགོས་པ་དངོས་སུ་ཟིན་དགོས་རེད་མ་གཏོགས་དོན་ལ་དགོས་པ་ཡོད་མེད་རྩད་གཅོད་བྱས་མེད་རེད། འོ་བྱས་ཙང་དེ་འདྲའི་ཟེར་དུས་ཙམ་པ། གྲྭ་ཚང་གི་བོད་ཀྱི་སློབ་ཚན་ནང་ལོགས་ལ་ཡ། སི་ཏུ་འགྲེལ་ཆེན་སློབ་ཚན་ལ་བཞག་པ་རེད་པ། སི་ཏུ་ཞལ་ལུང་སློབ་ཚན་ལ་བཞག་པ་རེད་པ། འོ་དེ་འདྲའི་གི་ཡིག་ཚད་རྒྱུགས་སྤྲོད་གནང་དགོས་པའི་སྐབས་ལ་ཡ། དེ་ནི། བྱ་བའི་ཡུལ་དེའམ་དེ་དང་འབྲེལ་བའི་ལས་ལ་ཕན་འདོགས་པའི་རྣམ་དབྱེ་རྣམ་དབྱེ་བཞི་པ་དགོས་ཆེད་ཀྱི་མཚན་ཉིད་ཡིན། ཨ་ནི་དཔེར་ན་པར་རྩྭ་སྦྱིན། སློང་མོ་པར་ཟས་སྦྱིན་ཞེས་འོ་རྣམ་དབྱེ་བཞི་པ་དགོས་ཆེད་ཡིན་གསུངས་བཞག་ན་འདི་རེད། དེ་རེད། བྱས་ཙང་། རྗེས་འཇུག་སོ་སོའི་རྗེས་སུ་ཨ་ནི་རྣམ་དབྱེ་བཞི་པ་དགོས་ཆེད་དཔེར་བརྗོད་རེད་ཟེར་ལབ་ཡིན་ན། འདུག་ཟེར། རྗེས་འཇུག་ག་གི་རྗེས་ལ་ཡ། ཚོང་རྒྱག་ཏུ་བུ་ལོན་ལེན་ཟེར། རྗེས་འཇུག་ང་གི་རྗེས་ལ་ཡ། ཟོག་ཚོང་དུ་བསྐྱོད་ཟེར། རྗེས་འཇུག་ད་གི་རྗེས་ལ་ཡ། བུ་ལོན་སྤྲད་དུ་དངུལ་བསགས། ད་ལྟ་ད་གིན་ངས་རྗེས་འཇུག་སོ་སོའི་རྗེས་སུ་རྣམ་དབྱེ་བཞི་པའི་དཔེར་བརྗོད་ཞུ་ཡ་དེ། བྱ་བ་ཕྱི་མ་བྱ་བ་སྔ་མའི་དོན་དུ་བསྟན་པ་ཟེར། བྱ་བ་ཕྱི་མ་བྱ་བ་སྔ་མའི་དོན་བསྟན་པ་ཟེར་དུས་ག་རེ་ཟེར་ཟེར། དཔེར་ན་ཚོང་རྒྱག་ཏུ་བུ་ལོན་ལེན་ཟེར་ནས་དང་པོ་གའི་རྗེས་སུ་འོ་དེ་དཔེར་བརྗོད་དེ་བཤད་སོང་། བྱས་ཙང་བུ་ལོན་ལེན་ཡག་དེ་བྱ་བ་ཕྱི་མ་དེ་རེད། ཚོང་རྒྱག་ཡག་དེ་བྱ་བ་སྔ་མ་དེ་རེད། བྱས་ཙང་བུ་ལོན་ལེན་ཡག་དེ་ག་རེ་གི་དོན་དག་ལེན་དགོས་ཟེར་དུས་ཚོང་རྒྱག་ཡག་གི་དོན་དག་ལེན་གྱི་ཡོད་རེད། འོ་བྱ་བ་ཕྱི་མ་བྱ་བ་སྔ་མའི་དོན་དུ་བསྟན་པ། འོ་དེ་འདྲས་ཟེར། ད་དེ་ནས་རྣམ་དབྱེ་བདུན་པ་བསྟི་གནས་རེད། རྣམ་དབྱེ་བདུན་པ་བསྟི་གནས་ལ་ཡ། བསྟི་གནས་ཀྱི་མཚན་ཉིད་ལ་ཡ། དེའི་སྟེང་དུ་ཡོད་པའམ་གནས་པར་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཟེར། ཡོད་པའམ་གནས་པར་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ། རྗེས་འཇུག་སོ་སོའི་རྗེས་སུ་ལ་ཡ་ཨ་ནི་དེ་ནས་བེད་སྤྱོད་བྱེད་པར་ཆ་བཞག་པས་ན། དཔེར་ན་གའི་རྗེས་སུ་དམག་ཏུ་ནུས་ཤུགས་ཟེར། ངའི་རྗེས་སུ་ཤིན་ཏུ་བྱ་ཟེར། བའི་རྗེས་སུ་བོད་དུ་ཇོ་བོ་ཟེར། ནའི་རྗེས་སུ་ལ་ཡ་གཞན་དུ་ལྷུང་བཞག་ཟེར། དེ་ནས་བའི་རྗེས་སུ་རྒྱབ་ཏུ་རི་བོ་ཟེར། མའི་རྗེས་སུ་གནམ་དུ་སྤྲིན་ཟེར། འའི་རྗེས་སུ་མདའ་རུ་མདེའུ་ཟེར། རའི་རྗེས་སུ་བར་དུ་ཚུད་ཟེར། ལའི་རྗེས་སུ་མགུལ་དུ་རྒྱན་ཟེར། སའི་རྗེས་སུ་བྱེས་སུ་འཁོད་ཟེར། ཐ་མའི་རྗེས་ལ་ས་གཞིར་ཁྱབ་ཟེར། ཡང་ན་བློར་ཤར་ཟེར། བློ་རུ་ཤར། ད་དྲག་རྗེས་སུ་ཕ་རོལ་ཏུ་ཕྱིན་ཟེར། འོ་དེ་རྣམ་དབྱེ་བདུན་པ་དེ་ནས། རྣམ་དབྱེ་བདུན་པ་དེ་ནས་ཏོག་ཙམ་ད་རེས་པའི་ཞེ་དྲག་ནོར་འགྲོ་ས་ཅང་མེད་རེད། ད་དེ་ནས་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་རེད། རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ཀྱི་མཚན་ཉིད་ག་རེ་ཟེར་ན། ལས་དང་བྱ་བ་ངོ་བོ་ཐ་དད་མ་ཡིན་པ་གཙོ་བོར་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཟེར། ལས་དང་བྱ་བ་ངོ་བོ་ཐ་དད་མ་ཡིན་པ་ཨ་ནི་གཙོ་བོར་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཟེར་དུས་ག་རེ་ཟེར་གྱི་རེད་ཟེར་དུས། དཔེར་ན་ཆེ་རུ་ཕྱིན་ཞེས་ལབ་པ་ཡིན་ན་དེ་ཉིད་དཔེ་རྒྱུ་རེད། བྱས་ཙང་ལས་ག་རེ་ཟེར། གཟུགས་པོ་ཆེར་ཕྱིན། ལས་ག་རེ་ཟེར་ལབ་ན་གཟུགས་པོ་རེད། རེད་པ། བྱ་བ་ག་རེ་ཟེར་ན་ཕྱིན་པ་དེ་རེད། བྱས་ཙང་གཟུགས་པོ་ཆེ་རུ་ཕྱིན་ཟེར་དུས་ཙམ་པ་ཆེ་རུ་ཕྱིན་པ་ཕྱིན་ཡག་ཅིག་དང་གཟུགས་པོ་ཅིག་ཁ་ཁ་ཡོད་རེད་པས་ཟེར་ན་ཡོད་མ་རེད། གཟུགས་པོ་ངོ་བོ་ཁོ་རང་ཆེར་ཕྱིན་པ་རེད། ཆེར་ཕྱིན་པ་རེད། དེ་ག་ནང་བཞིན་སྤྱོད་ལམ་ཡག་ཏུ་ཕྱིན་ཟེར་རོ། སྤྱོད་ལམ་ཡག་ཏུ་ཕྱིན་ཟེར་དུས་ཙམ་པ་དེ་ཉིད་དཔེ་རྒྱུ་རེད། བྱས་ཙང་ལས་དང་བྱ་བ་ངོ་བོ་ཐ་དད་མ་ཡིན་སྟངས་ག་འདྲ་རེད་ཟེར་ལབ་ན། སྤྱོད་ལམ་འདི་བྱ་བའི་ཡུལ་ལས་རེད། བྱ་བའི་ཡུལ་ལས་རེད། སྤྱོད་ལམ་སོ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 འི་རེད་དང་། དགེ་རྒན་ལ་ནང་གི་དགེ་རྒན་དང་ཕྱིའི་དགེ་རྒན་གཉིས་ཡོད་རེད་པ། ཕྱིའི་དགེ་རྒན་བསྟེན་མ་དགོས་པ་བྱས། ནང་གི་སོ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 འི་བསམ་བློ་དང་སོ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 འི་སྒོ་གསུམ་གྱི་སྤྱོད་པ་ལ་ཡ་ཞུ་དག་བཏང་ནས་སོ་སོ་ཡག་རུ་བཏང་བ་དེ། འོ། ཨ་ནི་སྤྱོད་ལམ་ཡག་ཏུ་ཕྱིན་ཟེར། བྱས་ཙང་དེ་འདྲས་བྱས་པ་ཡིན་དུས་ཙམ་པ། འོ། ཡག་ཏུ་བཏང་བྱ་བཏང་བྱེད་ཁ་ཁ་ཡོད་མ་རེད། ཁོ་རང་རང་ཡག་རུ་འགྲོ་བཞག་ཡོད། སྒོ་གསུམ་གྱི་སྤྱོད་པ་ཁོ་རང་། གཅིག་ལུས་ཀྱི་རྣམ་འགྱུར་ལ་སོགས་པ། ངག་སྐད་ཆ་ཤོད་སྟངས་ལ་སོགས་པ། སེམས་ནང་ལོགས་ལ་ཡ་གཅིག་ཡ་མ་རབས་ཕར་བཞག་ནས་ཡ་རབས་དྲན་སྟངས་ལ་སོགས་པ། འོ་དེ་གྱད་བྱེད་དུས་ཙམ་པ། སྤྱོད་པ་ཡག་ཏུ་ཕྱིན་ཟེར་ལབ་དུས་ཙམ་པ་འོ། དེ་ཉིད་དཔེ་རྒྱུ་ཡིན་སྟངས་ཐུགས་སུ་རེད། བྱས་ཙང་དེ་ཉིད་དེ་ཏོག་ཙམ་མཆན་ཁ་ཚིག་ཡོད་རེད། དེ་ལ་ཡང་ཐུགས་གཟབ་གཟབ་གནང་དགོས་ཡོད་རེད། འོ་བྱས་ཙང་དེ་བྱས་ཏེ་རྗེས་འཇུག་སོ་སོའི་རྗེས་སུ། དེ་ཉིད་ཀྱི་དཔེ་བརྗོད་ཞུས་པ་ལ་ཆ་བཞག་པས་ན། དཔེར་ན་གའི་རྗེས་སུ་ལ་ཡ་དེ་ཉིད་ཀྱི་དཔེ་བརྗོད། འོ་དེ་ནས་དྲག་ཏུ་འབར། ཁོང་ཁྲོ་དྲག་ཏུ་འབར་ཟེར་གྱི་རེད་པ། འོ་དེ་རེད། དེ་ནས་རྗེས་འཇུག་ངའི་རྗེས་སུ་ལ་ཡ། རིང་དུ་ཕྱིན། རེད་པ། གཟུགས་པོ་རིང་དུ་ཕྱིན། དེ། རྗེས་འཇུག་དའི་རྗེས་སུ་ལ་ཡ། རིག་པ་རྒོད་དུ་སོང་ཟེར། རྗེས་འཇུག་ནའི་རྗེས་སུ་ལ་ཡ། དུག་སྨན་དུ་གྱུར་ཟེར། རྗེས་འཇུག་བའི་རྗེས་སུ། རྒྱལ་ཚབ་ཏུ་དབང་བསྐུར་ཟེར། དེ་ནས་རྗེས་འཇུག་མའི་རྗེས་སུ་ལྔ་ལམ་དུ་གྱུར་ཟེར། རེད་པ། ལྔ་ལམ་དུ་གྱུར། ལ་ང་ད་ལྔ། ལ་མ་ལམ། ད་ཞ་ཞུ་དུ་ག་ད་ཅ་ཞུ་གྱུར། ང་ཚོ་མི་གྲོངས་འགྲོ་དུས་ཙམ་པ་ལྔ་ལམ་དུ་གྱུར་པ་ཟེར་གྱི་རེད་པ། བྱས་ཙང་དེ་གྲངས་ཀ་ལྔ་ཡོང་ཡག་གོ་ག་རེ་ཟེར་ན། ང་ཚོ་མི་ཚེའི་ནང་ལོགས་ལ་ཡ་གནས་སྐབས་རེད་པ་ཁོ་ལྔ་ཡོད་རེད། སྐྱེ་བའི་གནས་སྐབས་བྱས། བྱིས་པའི་གནས་སྐབས་བྱས། དར་མའི་གནས་སྐབས་བྱས། རྒས་པའི་གནས་སྐབས་བྱས། ཤི་བའི་གནས་སྐབས་བྱས། གནས་སྐབས་ལྔ་ཡོད་རེད། བྱས་ཙང་འོ་མི་ཤི་འགྲོ་དུས་ཙམ་པ་ཕྱི་མའི་ལྔ་ལམ་དུ་གྱུར་པ་ཟེར་བ་དེ་རེད། བྱས་ཙང་དེ་དེ་ཉིད་དཔེ་བརྗོད་རེད། དེ་ནས་འ་གི་རྗེས་ལ་འཇའ་རུ་ཤར་ཟེར་ནས་རེད། ར་གི་རྗེས་ལ་ཆར་དུ་བསྙིལ་ཟེར་ནས་རེད། ལ་གི་རྗེས་ལ་ཕུལ་དུ་བྱུང་ཟེར་ནས་རེད། སངས་རྒྱས་ལ་གཟུགས་སུ་གྲུབ་ཟེར་ང་རེད། ཐ་མལ་གྱི་རྗེས་ལ་མེར་འབར་ཟེར་ང་རེད། ད་ལྟར་གྱི་རྗེས་ལ་ཡང་ཨ་ནི་རྣམ་མཁྱེན་དུ་གྱུར་ཟེར་ང་རེད། དེ་ནས་དལ་ལ་བབས་ཟེར་ང་རེད། ལྟ་ན་སྡུག་ཟེར་ང་རེད། ད་དེ་རྗེས་ཡང་སི་ཏུ་པཎ་ཆེན་དང་ད་ལྟ་འདི་སྨྲ་སྒོ་ཚུན་ཆད་ཀྱི་དེ་རྗེས་དུ་ལུགས་དང་མཐུན་གྱི་མ་རེད། དེ་རྗེས་ན་ལ་དེ་ཉིད་ཉིད་ལ་མི་འཇུག་བྱས་པ་རེད། ན་ལ་དེ་ཉིད་ཉིད་ལ་འཇུག་གི་རེད། དལ་ལ་བབས་ཟེར་དུས་དེ་ཉིད་དཔེ་བརྗོད་རེད། ལྟ་ན་སྡུག་ཟེར་དུས་རྩོམ་པ་དེ་ཉིད་དཔེ་བརྗོད་རེད། མཛད་པ་ལྟ་ན་སྡུག་ཟེར་ན་འདྲ་པོ། འོ་དེ་རྗེས་དེ་དེ་ཉིད་དཔེ་བརྗོད་རེད། དེ་བྱས། ད་དེ་ནས་ལ་དོན་ཅན་གྱི་རྣམ་དབྱེ་ལྔ་པ་ཚེ་སྐབས་རེད། ཚེ་སྐབས། བདུན་པའི་ནང་ཚན་ཚེ་སྐབས་ཟེར། དུས་གཙོ་བོར་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཟེར། བདུན་པའི་ཚེ་སྐབས་ཀྱི་མཚན་ཉིད་ལ་ཡང་། རྗེས་འཇུག་སོ་སོའི་རྗེས་སུ་རྣམ་དབྱེ་བདུན་པའི་ཚེ་སྐབས་དཔེ་བརྗོད་རྒྱག་སྟངས་ལ་ཡང་ག་འདྲ་རེད་ཟེར་ལབ་ཡིན་ན། ག་རྗེས་ལ་ཡང་། དུས་རྟག་ཏུ་སློབ་སྦྱོང་བྱེད་ཟེར། རྗེས་འཇུག་ང་རྗེས་ལ་ཡང་། སྔ་དགོང་དུ་སློབ་སྦྱོང་བྱེད་ཟེར། སྔ་དགོང་དུ་སློབ་སྦྱོང་བྱེད། རྗེས་འཇུག་ད་རྗེས་ལ་ཡང་། སྲོད་དུ་སྐྱོར་སྦྱང་བྱེད་ཟེར། སྲོད་ཟེར་དུས་ཙམ་པ་དགོང་དག་ཆུ་ཚོད་8་པ་9་པ་དེ་བར་བ་བྱས་ཙང་སྐྱོར་སྦྱང་བྱེད་ཟེར། དེ་ནས་ན་རྗེས་ལ་ཡང་། དུས་ཡུན་དུ་གནས་ཟེར། ཡང་ན་གཏན་དུ་སྡོད་ཟེར་ཡང་རེད། ད་དེ་ནས་རྗེས་འཇུག་བའི་རྗེས་སུ། ས་རུབ་ཏུ་འབྱོར་ཟེར་ཡང་རེད། ཉིན་རྒྱབ་ཏུ་བྱ་བཏང་ཟེར་ཡང་རེད། འོ་དེ་རྗེས། རྗེས་འཇུག་མའི་རྗེས་སུ། ཚེས་གསུམ་དུ་བསང་བཏང་ཟེར། རྗེས་འཇུག་འའི་རྗེས་སུ། དུས་ཀྱི་མཐའ་རུ་སྐྱེལ་ཟེར། རྗེས་འཇུག་རའི་རྗེས་སུ། ཉི་ཤར་དུ་ཁྲུས་བྱེད་ཟེར། རྗེས་འཇུག་ལའི་རྗེས་སུ། ཕྱེད་ཡོལ་དུ་བྱ་བཏང་ཟེར། རྗེས་འཇུག་སའི་རྗེས་སུ། ཉི་དྲོས་སུ་བྱ་བཏང་ཟེར། ཐ་མའི་རྗེས་སུ། ཉིན་མོར་ལས་བྱ་ཞིང་། ད་དྲག་རྗེས། དུས་ཀུན་ཏུ་ཤེས་ཡོན་སྦྱང་ཟེར། འོ་དེ་འདྲའི་བྱས་ཙང་འདི་འདྲའི་བྱས་པའི་ཙང་འདི་ངས་དཔེ་བརྗོད་རྒྱས་པོ་བྱས་བྱས་ཞུ་དགོས་ཡ་ཁོ་ག་རེ་ཟེར་ན། རྣམ་དབྱེ་དེ་ཅིག་ཞེ་དྲག་མཁྱེན་དགོས་ཡ་ཁོ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་དེ་འདྲའི་བྱས་པ་ཡིན་ཙང་། རྣམ་དབྱེ་བདུན་གྱི་ནང་ནས་རྣམ་དབྱེ་གཉིས་པ་ཕྱིན་ཚར་རེད། བཞི་པ་ཕྱིན་ཚར་རེད། བདུན་པ་ཕྱིན་ཚར་རེད། གཉིས་པའི་ནང་ཚན་དེ་ཉིད་ཕྱིན་ཚར། བདུན་པའི་ནང་ཚན་ཚེ་སྐབས་ཚོད་བྱས། འོ་དེ་ཞུས་ཚར་རེད། བྱས་ཙང་དེ་འདྲ་བྱས་པ་ཡིན་ཙང་། དེ་ཡན་ཆད་ལ་ཡ་སུ་ར་རུ་དུ་ན་ལ་དུ་ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་ནང་ལ་འཇུག་ས་སུ་ག་བ་དྲག་མཐར་དུ་ང་དང་ན་མ་ར་ལ་དུ་འ་དང་ཐ་མའི་ར་དང་རུ་ཟེར་ཡག་གི་དོན་དག་དེ་དེ་རེད། དོན་དག་དེ་དེ་རེད། དོན་དག་དེ་དེ།